ཧེ་ལོ། བཀྲ་ཤིས་བདེ་ལེགས་ཚང་མ་ལོ། ཚང་མ་བདེ་པོ་ཡོད་རེ་བ་ཡོད། ཨ་ནི་ཁ་སང་ངེད་ཀྱི་བི་ཌིའོ་འདི་པི་རེང་ཀི་ལབ་ཚར་བའི་རྗེས་ལ་ཨ་ནི་ངེད་ཀྱི་ཀོ་མེན་ཊི་འདི་ཨོཕ་བྱས་ཡོད་རེད། ངེད་ཀྱི་པི་རེང་བི་ཌིའོ་འདི་ཡིན་ལབ་ཚར་བའི་རྗེས་ལ་ངེད་ཀྱི་ཀོ་མེན་ཊི་འདི་ཨོཕ་བྱས་ཡོད་རེད། དེ་རྗེས་ལ་མི་མང་པོ་ཅིག་ཚིག་པ་ཟ་ཞིག་ང་ལ་འདུག་ཨ་ཡ། ང་རང་དངོས་གནས་དགའ་རོགས་ཕེན་སབ་སི་ཀ་རའི་བར་ཁོང་ཚོ་པུ་ར་ཡོད་དགའ་འདུག that it was a prank, thank God it's a prank ལབ་ནས་ཁོང་ཚོ་པུ་ར་དགའ་ནས་ང་ཚོ་ལ་མེ་སེ་ཇི་སླེབས་སོང་། བཊ་མི་ཁ་ཤས་ཅིག་ཡོད་ཚིག་པ་ཟ་འདུག་འདི་ང་ཚོ་གཉིས་ཀྱི་པི་རེང་རེད་ལབ་ནས། ཨ་ནི་ང་ལ་མེ་སེ་ཇི་ཕ་གི་ཡུ་ཊུབ་ལ་ཀོ་མེན་ཊི་ལ་ངེད་ཀྱིས་སེབ་བཞག་ཡོད་ར། ཁོང་ཚོ་གིས་ང་ལ་ཨིན་སི་ཊ་གྷ་རམ་རིལ་ལ་ཀོ་མེན་ཊི་སླེབས་འདུག་ཨ་ནི་ངེད་ཀྱི་ཡུ་ཊུབ་བི་ཌིའོ་རྙིང་པ་ཡིན་འདྲ་ལ་ཀོ་མེན་ཊི་སླེབས་འདུག་ཁ་ཤས་ཀྱིས་འདི་འདྲ་ལབ་ཤག How dare you ལབ་ཤག་ར། ཁྱོད་ཀྱིས་འདི་འདྲ་ང་ཚོ་ལ་འདི་མི་མང་ལ་ལྐུགས་པ་བཟོ་ནི་ལབ་ཤག་ར་ཡ། འདི་འདྲ་པི་རེང་བྱེད་ནི། How dare you ང་ཚོ་འདི་འདྲ་བྱེད་ནི་ཡ། Prank is a prank. Everybody makes pranks. ང་ཡིས་བཟོ་ན་ག་རེ་བིག་ཌིལ་ཡོད་ན་ཧ་གོ་མ་སོང་། ཨ་ནི་ཁ་ཤས་ཀྱིས་འདི་འདྲ་ལབ་ཤག་སྐད་ཆ་ཚོ་ཚོ་ལབ་ཤག་ད་ང་འདི་ལབ་མེད་ར། འདི་ད་ཡུ་ཤོ་ཤ། ཁ་ཤས་ཀྱིས་འདི་འདྲ་ལབ་ཤག་ཁྱོད་དེ་འདྲའི་པི་རེང་བཟོས་ནི་ལབ་ས། སྔོན་མ་ང་ཁྱོད་ལ་སྣང་བ་འགྲོ་གི་ཡོད་ལབ་ས། བཊ་ཁྱོད་དང་ཁྱོད་ཧས་བྷེན་གྱི་ཀོན་ཊོ་ཝར་སི་དང་པི་རེང་དེ་འདྲ་བཟོས་མི་མང་ལ་ལྐུགས་པ་བཟོས་བསྡད་ཀྱི་འདུག་ལབ་ས། ད་དེ་ངེད་ཀྱི་ཕར་སི་པི་རེང་རེད། ཀོན་ཊོ་ཝར་སི་ད་ཀོན་ཊོ་ཝར་སི་རེད། ཁོ་རང་གི་བྱེད་ཕྱོགས་མ་རེད། ཕར་ཕྱོགས་ནས་སི་ཊར་ཊི་བྱེད་ཕྱོགས་རེད། ནི་ཀོན་ཊོ་ཝར་སི་ཆགས་རྒྱུ་རེད། བཊ་ངའི་ཧས་བྷེན་གྱིས་ག་དུས་པས་ནི་པི་རེང་བྱས་ཡོད་མ་རེད། འདི་པས་ནི་ངེད་ཀྱི་ཕར་སི་པི་རེང་གི། ང་རང་ག་ཅིག་དངོས་གནས་སབ་སི་ཀ་རའི་བར་བི་ཝར་སི་ང་ལ་དགའ་རྒྱུ་འདི་ཚོ་ལ་ངས་སྙིང་ཐག་པ་ནས་དགོངས་དག་ལབ་ཡིན། ཨ་ནི་ཁོང་ཚོ་ཡིས་ད་ང་ལ་ཕོར་གིབ་བྱེད་ས་འདུག་ད་གཞན་པ་ཁོང་ཁྲོ་གཞན་པ་འདི་ཚོ་ཁོང་ཁྲོ་ཟ་བསྡད་ཤག་ང་ཅིག་ཧེ་ཊར་སི་འདི་ཚོ་ཁོང་ཁྲོ་ཟ་བསྡད་ཤག་འདུག་ཨ་ཡ། ཁྱོད་འདི་འདྲ་བྱེད་ནི། How dare you འགྲོ་ད་ཡ། གཅིག་གིས་ད་ང་ལ་འདི་འདྲ་ལབ་ཤག Do that again, I'll come to your house འགྲོ་ལབ་འདུག་ར། Come to my house? Yeah, you're welcome. འདི་རྗེས་ལ་ངས་ཁྱོད་ལ་ཇེལ་ལ་བཏང་དགོས། Straight, okay? འདི་འདྲའི་བློ་ཁོག་ཡོད་ན་ཤོད་ད། ཧམ་པ་ཆེ་ཞིག་འདུག་བས། ང་ཅིག་བི་ཌིའོ་ལ་འདི་བྱེད་འདི་འདྲ་ལབ་ཤག་ཀོ་མེན་ཊི་སེག་ཤན་ཨོན་བྱེད་འགྲོ་ད། ག་ཕྱིན་ཨོཕ་བྱེད་འགྲོ་ད། ང་ཚོ་ཁྱོད་ཚོ་ལ་སྐད་ཆ་བཤད་དགོས་འགྲོ་ད། So you can send hate comments, more hate comments. I'm not that stupid. ཨ་ནི་དེ་འདྲ་མང་པོ་ཞིག་སླེབས་ཤག་ཨ་ནི། I am sorry guys, as I said, it's a prank. མི་ཚང་མ་ཡིས་པི་རེང་བཟོ་གི་རེད། འདི་ལ་ཧང་སང་ཡོད་མ་རེད། It's not end of the world. ང་དང་ཆོས་བཟང་ཁ་ཁ་ཆགས་ན་ཁྱོད་ཚོ་དགའ་ས་རེད། འོ་དེ་ཡིན་ཟེར་མིན། ད་ངེད་ལ་ཁ་ཁ་ཆགས་རེད་བསམ་འདུག་ཡ། དགའ་འདུག་ཡ། འདི་རྗེས་ལ་ངས་པི་རེང་ལ་ར་ཚིག་པ་ཟ་ནི། How dare you འགྲོ་ད། ཨན་སབ་སི་ཀ་རའིབ་བྱས་ཡིན་འགྲོ་ད། ཨན་སབ་སི་ཀ་རའིབ་བྱེད་ལོ། It's okay. If you don't like me, you don't have to watch me. Negative energy འདི་ང་ལ་མི་དགོས། འགྲིག་ས། ཁྱོད་ཚོ་ཌ་ར་མ་ཡི་ཅིག་ལྟ་གི་ཡོད་ན་ཨ་ནི། You can keep watching me if you want. But yeah, it was a prank. ཨ་ནི་ང་རང་ག་ཅིག་བི་ཝར་སབ་སི་ཀ་རའི་བར་པུ་ར་ལ། Forgive me, it was a big prank. I didn't think ཁྱོད་ཚོ་ལ་དེ་འདྲ་ཨེ་ཕེག་ཊི་བྱེད་ལ་ནི་ངས་ཧ་གོ་མ་སོང་ར། ཨ་ནི། When you guys told me, I really felt bad. ཨ་ནི་འདི་རྗེས་ལ་ངེད་ཀྱིས་ཚང་མ་ལ་སྙིང་ཐག་པ་ནས་སེམས་པ་གཏིང་ནས་ང་རང་གི་ཧོལ་བིང་ནས་ངེད་ཀྱིས་སོ་རི་ལབ་ཡིན། ཨ་ནི། I hope you guys forgive me. ཨ་ནི་སྣང་བ་མ་འགྲོ་རྒྱུ་འདི་ཚོ་ནི་ཨ་ནི། It's okay, you guys don't have to forgive me. It was a prank. ཨ་ནི། Take it as a prank. It's not that of a big deal, okay? It's not end of the world that it's a prank. ཁྱེད་ཚར་ཞུ་ཡ། ང་པི་རེང་བཟོ་ཆོག་མ་རེད། ངེད་ཀྱི་ཅིག་ཡུ་ཊུབ། ངེད་ཀྱི་ཅིག་ཨེ་ཀའུན་ཊི། My content. ནམ་རྒྱུན་ནི་ང་ཚོ་ཀོན་ཊེན་ཊི་ཁྱད་མཚར་པོ་འདི་བྱེད་ཀྱི་མེད། ནམ་རྒྱུན་མི་གི་ཅིག་བྱེད་དོ་བྱེད་ནས་ཀོན་ཊེན་ཊི་བཟོ་གི་མེད། ཨ་ནི་ང་རང་ཉིད་ཀྱི་ཅིག་ད་ངས་as if like ངེད་ཀྱི་གཞན་པ་མི་གཞན་པ་ག་ཅིག་སྐོར་ལ་པི་རེང་བྱེད་སྡུག་ཅག་སྡུག་ཅག་ལབ་བྱེད་ན་ཨ་ནི། You guys get upset and it makes sense, but it's a prank between me and my husband about our life. ཨ་ནི་ཁྱོད་ཚོ་འདི་ག་རེ་བྱས་ནས་འདི་འདྲ་ཚིག་པ་ཟ་གི་ཡོད་ན་ངས་ཧ་གོ་མ་སོང་། པི་རེང་མི་ཚང་མ་ཡིས་བཟོ་གི་རེད། I'm not the first one and I won't be the last one. Okay. དེ་འདྲའི་ཧང་སང་དགོས་ཡ་དང་འདི་འདྲའི་ཞེ་པོ་ཅིག་ཝ་མོ་ཡིས་ང་ཚོ་ལ་ལྐུགས་པ་བཟོས་ཤག་ལབ་འདི་འདྲའི་ཧང་སང་ཡ་ལས་ཀ་ངས་བྱེད་མེད། ཨ་ནི་ཁྱོད་ཚོ་དེ་འདྲའི་ག་རེ་ཧང་སང་གི་ཡོད་ན་ཧ་གོ་མ་སོང་། ཨ་ནི་སྐུ་མཁྱེན། Relax your mind. Stay calm. Be happy for other people. Stay positive. ཨ་ནི་འདི་འདྲ་བྱེད་ན་ཡག་པོ་ཡོད་རེད། ཨ་ནི་ཁྱོད་རང་ཚོ་ལའིཕ་ལ་འདི་ག་ས་ཕོ་ཀ་སི་བྱེད་ལོ། མི་ག་ཅིག་ཌ་ར་མ་ལ་ལྟ་ནས་ཕོ་ཀ་སི་བྱེད་བསྡད་ཡོད་མ་རེད། Especially if you get happy, when you get happy seeing other people in pain, that's a really, really bad thing. You shouldn't do that. མོ་གི་མ་ཎི་དང་མ་ཎི་དེ་འདྲས་ སེམས་པ་འདི་ནག་པོ་ཡོད་ན་སོ་སོ་ཧ་གོ་ར། སེམས་པ་སྡུག་ཅག་ཡ་སོ་སོ་ད་ཧ་གོ་ར། མ་ཎི་བགྲང་འགྲིག་གོ་རེད། མཇུག་མ་ཤི་དུས་སྐབས་སུ་ཕན་ཐོགས་གི་ལ། གཞན་པ་ང་མང་པོ་ལབ་ཡ་མེད། ཨ་ནི་ཁ་ཤས་ཀྱིས་ང་ལ་འདི་ལབ་ཤག་ཁྱོད་ཀྱིས་Tibetan community ང་ཚོ་Tibetan community ལབ་ཡ་ལ་ཁྱོད་ཁ་ཅིག་ནས་ལབ་ཡིན་ཨེ་འདྲ་རོ་ད་ཡ། haters གིས། ཨ་ནི་Tibetan community མ་ལབ་ན་ཨ་ནི་ང་ག་རེ་community ལབ་དགོས་རེད་ང་ཧ་གོ་མེད། We are Tibetans, right? ཨ་ནི་ང་གི་viewers, subscribers པུ་ར་Tibetan རེད། ངེད་ཀྱི་YouTube Tibetan འབའ་ཞིག་ཨིན་ཇི་ནི་ལྟ་གོ་མ་རེད། རྒྱ་གར་ནི་ལྟ་གོ་མ་རེད། Tibetan community ལབ་ཀྱི་ར། ཨ་ནི་ངེད་ཀྱི་I made sure that ངེད་ཀྱི་མང་པོ་ལབ་ཡིན། Tibetan community མི་པུ་ར་ལབ་གོ་མ་རེད། ད་YouTube ལ་ཡོད་རྒྱུ་འདྲ་ཡ། comment སྡུག་ཅག་བཏང་མཁན་haters འདི་ལ་ལབ་ཡིན། ངེད་ཀྱི་Tibetan གི་community མི་ཁ་ཤས་ལབ་ཡིན་མ་གཞི། ད་ཁྱོད་རང་ཁ་ཤས་དེ་བུ་ལ་འཛུལ་གྱི་ཡོད་ན་that means ཁྱོད་རང་ལ་ཕོག་ཡོད་ན་that means you are a hater. I don't regret saying that. But ངེད་ཀྱི་Tibetan community མི་པུ་ར་ལབ་མེད། མགོ་ཚོས་མཁན་ཅིག་མགོ་ཚོས་ཀྱི་རེད། But ད་ང་detail ལ་ཁྱོད་ཚོ་ལབ་མེད། ངས་what I meant མི་ཚང་མས་མགོ་ཚོས་གོ་རེད། ད་ངེད་ཀྱི་ལབ་རྒྱུ་འདི། ཨ་ནི་མང་ཆེ་ཁྱོད་རང་ཚོ་དཔེ་ཧ་གོ་གོ་རེད། འདི་reality འདི། ང་ལ་རླུང་ལངས་ནས་ཆོ་ཡོད་རེད་བསམ་གྱི་མི་འདུག་ཨ་ནི་གཞན་པ་ཅིག་ང་ལ་comment འདི་ལབ་ཤག་ཁྱོད་ཀྱིས་འདི་ཚོ་པུ་ར་ཨེ་འདྲ་stage བྱས་ནས་པེ་ཤ་དང་view གི་ཆེད་དུ་བྱས་ཡིན་ས་རེད་ལབ་འདུག་ར། ཨ་ནི་དེ་འདྲ་ཡིན་ན་ཁྱོད་རང་positive དང་negative comments ཚང་མ་ཁྱོད་accept བྱེད་དགོས་རེད་ལབ་ཤག་ད་ང་negative comments ག་ཚོད་accept བྱེད་དགོས་རེད། Negative comment རང་སྔོན་མ་start བྱས་ནས་ཕྱིན་negative beginning ནས་ཕྱིན་ད་ར་negative comments ཨེ་འདྲ་མང་པོ་སླེབས་འདུག་ཨེ་འདྲ་མང་པོ་སླེབས་འདུག་པུ་ར་ངས་accept བྱས་ས། བྱེད་མ་སོང་མ་ལ། ངས་པུ་ར་accept བྱས། པུ་ར་ཀློག་གི་ཡོད། པུ་ར་བཞག་གི་བེ་ནི་ཡོད། ད་this time ངེད་ཀྱི་off བྱས་ན་ཨ་ནི་ག་རེ་big deal ཡོད་ན་ཧ་གོ་མ་སོང་། ག་རེ་ཁྱོད་ཚོ་negative མང་ང་ལབ་ཡ་ཡོད། འོ་འདི་ཡིན་གྱི་ར། positive བེ་ནི་accept བྱེད་ཀྱི་ཡོད། Negative and also like when I comment off བྱས་ན་positive གི་comment བེ་ནི་also blocked, right? So I'm not doing it just because I don't want negative comments. Positive བེ་ནི་block ཆགས་ཡོད་རེད། ང་རང་ག་ཅིག་དགའ་རོགས་དངོས་གནས་དེ་ཚོ་གི་side ལ་message སླེབས་སོང་། ཁོང་ཚོ་གི་དཔེ་དགའ་བོ་ཆགས་སོང་། ཁྱོད་ཚོ་འདི་prank རེད་འདུག Oh my god ལབ་ནས་ཨེ་འདྲ་བྱས་ནས་ང་ལབ་སོང་། ངེད་ཀྱི་བེ་ནི་sorry པུ་ར་ལབ་ཚར་ཡིན། ཡག་པོ་བྱས་ནས་sorry ལབ་ཡིན། ཨ་ནི་འདི་ངེད་ཀྱི་བསམ་གྱི་འདུག་དོ་ཡ། ཨ་ནི་གཞན་པ་ཅིག་སྐད་ཆ་ག་རེ་ལབ་ན་ང་ཚོ་prank བཟོས་ད་མི་ཚང་མ་ཡི་prank བཟོ་གི་རེད་ད། ང་གཅིག་པོ་རེད་བལ་པོ་བུ་ལ་prank བཟོ་ཆོག་ད་ལྟ་ད་ངས་ད་ང་དང་པོ་རེད་prank བཟོ་ཆོག་མ་ར། ང་གཉིས་པ་རེད། གཉིས་པ་མ་ར། གསུམ་པ་རེད། གསུམ་པ་མ་ར། ཁང་དེ་ཡོད་རེད་ད། ཁང་དེ་ཡོད། Okay, so next time མི་གཞན་པ་གིས་བེ་ནི་prank བཟོ་གི་རེད། I don't think you guys make this such like into big deal. ད་ངས་ང་ཚོ་ག་ཅིག་prank འདི་ག་རེ་ལབ་ན་ང་ད་ཁོ་ཁ་ཁ་ཆགས་ལ་ར་ག་ད་གུ་ད་ཆེ་ག་ད་གུ་ད་ཆེ་ལ་ལ་ཁ་ཁ་ཆགས་མ་སི་ལ་ར་རྩིག་པ་ཟ་ནས་བས་ཅོག་ཚ་ལ། That shows what kind of person you are. You are a bad person. You love people, you love seeing people in misery. You love people when they break up. ཆང་ས་འདྲ་བོ་ཡིན་ན་བེ་ནི་ནང་ཁ་ཁ་འདྲ་བོ་ཆགས་དུས་ཁྱོད་དགའ་གི་ཡོད། ཁྱོད་ཚོ་དགའ་གི་ཡོད་ས་རེད། ཁྱོ་ག་སྐྱེ་དམན་ཁ་ཁ་ཆགས་དུས་ཁྱོད་ཚོ་སེམས་པ་གཏིང་ནས་དགའ་གི་ཡོད་ས་རེད། མི་ལ་སྡུག་ག་ཅིག་ཆགས་ན་ཁྱོད་ཚོ་དགའ་གི་འདུག This is what I mean. Okay? ཨ་ནི་ཁྱོད་རང་ཚོ་སོ་སོ་ནང་ལ་focus བྱེད། སོ་སོ་ག་ཅིག་surrounding ལ་focus བྱེད། སོ་སོ་ཡར་རྒྱས་བཏང་ཡ་ལ་focus བྱེད། མི་ལ་ད་ག་ཡ་མ་རེད། ད་མི་མང་པོ་ཡིས་བཏང་ཡ་ཡོད་རེད་དོ་ཡ། མི་མང་ཆེ་གིས་comment བཏང་ཤག་མང་ཆེ་གིས་comment བཏང་ཡོད་མ་རེད། མང་ཆེ་གིས་འདི་ལྟ་ནས་ལོག་འགྲོ་རེད། Entertainment purpose མི་མང་ཆེ་འདི་ཡོད་མ་རེད། ད་མི་བཏང་ངེས་ཤིག་ད་they're actually མང་ཆེ་ཡག་ག་ཡག་ག་ཡོད་རེད། ཨ་ནི་མི་སྡུག་ག་འདི་ཚོ། མི་ལ་སྡུག་ཅག་བསམ་མཁན་འདི་ཚོ་དེ་ཚོ་ཡིས་comment བཏང་གི་རེད། མི་གཞན་པ་normal འདི་ཚོ་comment བཏང་གི་མ་རེད། ཁུ་སིམ་ལྟ་ནས་ཨ་okay ལ་judge བྱེད་ཀྱི་མ་རེད། ཨ་ནི་བཞིན་འགྲོ་གི་རེད། That's the type of person I am. ཨ་ནི་actually གཞན་པ་ཅིག་དང་པོ་video ངེད་ཀྱི་prank བཟོ་རྒྱུ་ལས་མང་སུ་ཡ་ང་ཅིག་second video prank མ་རེད། real རེད་ལབ་རྒྱུ་དེ་ལ་likes བེད་མང་ང་སླེབས་ཤག So that shows enough that people, a lot of people, they also like us and supports us, okay? ཨ་ནི་འདི་བྱས་ནས་ངེད་ཀྱི་འདི་comment འདི་ངས་on བྱས་ནས་བཞག་འོ། ཨ་ནི་ག་རེ་བྲིས་ཡ་ཡོད་བྲིས་ཡ། ཨ་ནི་ངས་ཀློག་ལ། Bye guys.